རེད། གཅིག་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་ཉིན་མཐའ་མ་དེ་ཆགས་བསྡད་ཡོད་རེད། འདི་ཉིན་མཐའ་མ་ཡིན་པ་དང་དེ་ནི་ཁྱེད་རང་ཚོ་ལ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཡག་གི་གོ་སྐབས་བཟང་པོ་ཞིག་ཐོབ་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ནས་ཚོར་སྣང་ག་རེ་བྱུང་ན། ད་དུས་དང་རྣམ་པ་ཀུན་ཏུ་ལ་ཡ་ང་ཚོའི་སེམས་ནང་ལ་ཡ་ད་གོང་ས་མཆོག་ལྟ་བུའི་མི་དང་ཁོ་བོ་གཉིས་ལྟ་བུ་རུ་བརྩི་གི་ཡོད། ད་ག་ནང་བཞིན་གྱི་ད་ཆོས་དང་སྲིད་གང་ཅིའི་ཐད་ནས་ད་ཡང་བོད་མི་རིགས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་དུས་དང་རྣམ་པ་དུ་གོང་ས་མཆོག་ད་ང་རང་ཡིན་པས་ན་མཇལ་ཁ་མང་པོ་རག་མྱོང་། ག་དུས་མཇལ་བ་ཡིན་ན་ཡང་དམིགས་བསལ་གྱི་ཚོར་བ་ཅིག་དང་ཨ་ནི་ཞིག་ཧང་སང་ཡང་སོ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 ་གི་གོང་ས་མཆོག་མཇལ་དེ་སོ་སོ་ཆེན་པོ་འདྲ་བོ་ཅིག་དང་ད་ག་ནང་བཞིན་གྱི་ཅིག་སྤོབས་པ་འདྲ་བོ་ཞིག་འདུག་གཙོ་བོ་ད་ང་ཚོ་སྤྱི་བཏང་གི་ང་ཚོ་རང་བཙན་འཐབ་རྩོད་པ་ཅིག་རེད། སྤྱི་ཚོགས་ནང་ལ་ནི་དཀའ་ངལ་འདྲ་མིན་སྣ་ཚོགས་ཅིག་ཁྱེར་ནི་སྤྱི་ཚོགས་ནང་ལ་དཀའ་ངལ་ཡོང་སྡོད་པ་ཅིག་གང་ཟག་ཁ་ཤས་ཅིག་བཟོས་སྡོད་པ་དང་ནི་སྐྱབས་མགོན་རིན་པོ་ཆེ་ཐུག་ནས་ནི་ང་ཚོ་ལ་བརྩེ་བ་ཆེན་པོ་དང་ནི་བོད་རང་བཙན་ལ་ཨ་ནི་དམིགས་བསལ་གྱི་ནི་གོ་སྐབས་ཅིག་མཇལ་ཁ་དེ་རག་པ་སྙིང་ཐག་པ་ནས་ནི་དཔེ་དགའ་བོ་བྱུང་། ཨ་ནི་གཙོ་བོ་དེ་བྱས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་མཇལ་བྱས་ཨ་ནི་སེམས་ཤུགས་དམིགས་བསལ་འཕར་ཡ་བྱས་ད་བོད་རང་བཙན་མུ་མཐུད་ནས་རྩོད་ཡ་དམ་བཅའ་གཙང་མ་ཅིག་བཞག་དགོས། ཧང་སང་དགའ་བོ་བྱུང་སོང་། སྤྱིར་བཏང་ནས་ང་རང་སྒེར་ངོས་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལས་ལྷག་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་འདི་སེམས་ནང་བཅངས་ཡ་ཅིག་དང་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་ང་རང་ཚོ་བོད་པ་སྒེར་ངོས་ནས་སོ་སོའི་ངོས་ནས་འཐབ་རྩོད་ཞུ་དུས་ལས་ཀ་བྱས་ཏེ་འགན་འཁྱེར་ཏེ་གལ་ཆེ་བཀའ་གནང་སྐོར་བྱས་ཙང་རྒྱུན་གཏན་ནས་ད་ག་རང་བྱེད་མཁན་ཞིག་ཡིན་བསམ་པའི་སྤོབས་པ་བྱེད་མཁན་ཅིག་ཡིན། ཨ་ནི་ཡིན་པ་ཡིན་ནའི་ད་རིང་ཉི་མ་དེ་འཐབ་གྲོགས་ཚང་མ་མཉམ་པོ་འཛོམས་བྱས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་ཧང་སང་དགའ་བོ་བྱུང་སོང་། ད་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་བའི་སྐབས་དེ་ང་རང་ཚོ་ནས་ཧང་སང་གི་སེམས་པ་སྐྱིད་པོ་དང་ནི་གི་དགའ་བོ། ད་ང་ཚོ་བོད་པ་ཟིག་ཡིན་པ་སོང་ཙང་ཨ་ནི་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་གཙང་མ་གཙང་རྐྱང་རེད། ཚང་མ་དཔེ་མི་སྲིད་གི་ཨ་ནི་དགའ་བོ་ཡོད་རེད། དེ་ནང་བཞིན་གི་ང་རང་ཡིན་ན་ལ་ཧ་ཅང་གི་ད་དཔེ་དེ་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་། ད་རིང་ཡིན་ནའི་སྐུ་མདུན་མཇལ་ཁ་རག་སོང་དཔེ་དགའ་བོ་བྱུང་། སུད་སི་ལ་ང་རང་ལས་ཀ་ཛ་དྲག་ཡོད། ལས་ཀ་བྲེལ་བ་ཚ་བོ་ཡོད་དེ་ད་འདི་ཚོགས་འདུ་ཛ་དྲག་བྱས་ནས་ཡོང་པས་ད་རེས་དཔེ་གོ་ཆོད་སོང་། འོ་ད་མི་དངོས་གནས་180ནས་200བར་དུ་ལ་སླེབས་ཤག་དཔེ་དགའ་བོ་བྱུང་། མ་འོངས་པ་ལ་ང་ཚོ་གཅིག་སྒྲིལ་བྱེད་ཡག་ང་རའི་རེ་བ་དང་དམིགས་ཡུལ་ཆེན་པོ་ཡོད། ད་རེས་ལགས་ལགས། ཞེ་དྲག་མཐོང་སོང་། ཨ་ནི་ཐུགས་རྗེ་ཆེ། ལགས་ལགས། མཐོ་སློབ་སྤུ་གུ་ཞེ་དྲག་ཕེབས་ཤག་ད་ང་ཚོ་མི་རབས་རྒན་པ་རྫོགས་ནས་སྤུ་གུ་དེ་གས་ཀྱི་མ་འོངས་པ་ལ་རྒྱུན་སྐྱོང་ཡག་རེད་བ་ལ། དེ་བྱས་ན་ནི་ང་རང་ཚོ་གང་ག་ཤུགས་རྒྱག་ཡག་རེད་བསམ་གྱི་རེད་བ་ལ། ང་ཚོ་རང་བཙན་འཐབ་རྩོད་པ་ཅིག་གི་ངོས་ནས་བཤད་ན་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་ཟུར་པ་ཅིག་བོད་མི་མང་གི་ཉག་ཕྲ་བའི་གི་དཀའ་ངལ་ཅིག་གི་ནང་ནས་ཨ་ནི་འདུག་སེ་བྱས་ནས་ཧི་མ་ལ་ཡའི་རི་རྒྱུད་བརྒལ་ནས་ཨ་ནི་བཙན་བྱོལ་ནང་ལ་བཙན་བྱོལ་ལ་འདུག་སེ་ཕེབས་ནས་བཙན་བྱོལ་ཕེབས་པ་ཙམ་མ་ཚད་བཙན་བྱོལ་སྤྱི་ཚོགས་དེའི་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ཆ་ཚང་བའི་གི་སྤྱི་ཚོགས་ཅིག་འཛུགས་སྐྲུན་གནང་བའི་གི་ཨ་ནི་ང་ཚོའི་རླབས་ཆེན་གྱི་དབུ་ཁྲིད་ཅིག་ལ་ངོས་འཛིན་བྱས། ཨ་ནི་དེ་རིང་གུས་བཀུར་དང་དེ་ཆེ་མཐོང་དེ་འདྲས་ཀྱི་ངོས་ནས་ཨ་ནི་ང་ཚོ་མཇལ་ཁ་ཞུ་ཡ་རག་པ་དེ་ལ་དགའ་པོ་ཞེ་དྲག་བྱུང་། ཚོགས་ཆེན་འདི་བརྒྱུད་ནས་ད་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། ཚོགས་ཆེན་འདི་བརྒྱུད་ནས་ཅིག་མ་འོངས་པ་ཅིག་འོག་གི་རང་བཙན་འཐབ་རྩོད་ལ་ཅིག་རེ་བ་ག་ཚོད་ཞིག་འདུག་བསམ་གྱི་འདུག་ད་ང་ཚོ་ད་ཐེངས་ཀྱི་ཚོགས་ཆེན་འདི་བརྒྱུད་དེ་ནི་རང་བཙན་འཐབ་རྩོད་པ་ནང་ཁུལ་ར་ཁོ་ཕན་ཚུན་ན་ཅིག་ངོ་ཤེས་ཡ་དང་ནི་གི་མི་མང་པོ་ཟིག་གི་ཕན་ཚུན་ན་འབྲེལ་ལམ་ཡག་པོ་ཞེ་པོ་ཅིག་ཆགས་ཡ། ང་ཚོ་རྒྱལ་སྤྱིའི་རང་བཞིན་ཅན་གྱི་ལས་འགུལ་སྤེལ་དགོས་དུས་ཙམ་པ་ནི་གི་ཕན་ཚུན་ན་དང་པོ་དེ་གཅིག་གིས་གཅིག་ངོ་ཤེས་ཡག་པོ་ཆགས་ཡ་དང་ནི་གི་དེ་འདྲའི་ཡ་དཔེ་མི་སྲིད་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་བསམ་ཡ་གི་དེ་འདྲའི་གི་ང་ཚོར་སྣང་བྱུང་སོང་རེད་བ། ཨ་ནི་ང་ཚོ་ད་ད་ལྟ་འདི་ང་ཨོ་སི་ཀྲི་ལི་ཡ་བསྡད་ཡོད་རེད། ཡིན་ན་ད་ང་ཚོ་ལས་འགུལ་ག་རེ་སྤེལ་ཡ་ཡིན་ན་ནི་གི་འཛམ་གླིང་ཤར་ནུབ་པ་ཁྱབ་དགོས་གི་ཡོད་དུས་ཙམ་པ་ནི་གི་དཔེ་འབྲེལ་ལམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་གི་འདུག་བ། ད་རེ་བ་ད་ཡོད་དང་ཡོད་བཞིན་པ་རེད། ད་འདི་ཚོགས་འདུ་གི་སྐད་ཆ་མ་རེད་ད་རེད་བ། ཚོགས་འདུ་དེ་ཚོགས་ཆེན་དེ་ང་ཚོ་གོམ་པ་གཅིག་རེད་རེད་བ། དོན་དུ་ནང་བཞིན་གོམ་པ་མང་པོ་རྒྱབ་དགོས་རེད་ང་ཚོ་རེད་བ། བྱས་ཙང་དེ་རེ་བ་ད་ང་ཚོ་ཡོད་རེད། རེ་བ་ཡོད་ཙང་ང་ཚོ་འཛོམས་དགོས་རེད་བ་རེད་བ། དེ་ང་ཚོ་རེ་བ་སྟོང་པ་མ་རེད། དུས་ཚོད་འགོར་གི་ཡོད་རེད་བ། དཀའ་ལས་རྒྱབ་དགོས་ཡོད་ང་ཚོ་ཧ་གོ་གི་ཡོད་རེད་བ། བྱས་ཙང་ད་ནི་རྣམ་པ་ཚོ་འདི་མཁྱེན་པ་ན་རེད་བ། ང་ཚོའི་ལས་ཀ་འདི་ཐག་ཆོད་ཡ་ཡོད་མ་རེད། ག་ཚོད་འགོར་ནས་ང་ཚོ་ད་ག་རང་འགྲོ་རྐྱང་བྱེད་ཀྱི་རེད་རེད་བ། ཞི་བ་བྱུང་ན་ཞི་བ། དྲག་པོ་བྱུང་ན་དྲག་པོ། ག་རེ་བྱེད་དགོས་བྱུང་ནས་ང་ད་ག་རང་ཡིན། དོ་བདག་སོ་སོས་ཁུར་ལེན་ནས་ཡོང་ཡ་དེའི་གི་ཐོག་ནས་རེ་བ་ཆེན་པོ་བྱུང་རེད། ད་ག་ནང་བཞིན་ད་ཚང་མ་ལ་འཛམ་གླིང་ག་བ་ག་ས་ཁྱབ་ནས་ཉམས་མྱོང་འདྲ་མི་འདྲ་མང་པོ་འཁྱེར་ཡོང་དུས་སྒང་ལ་བསམ་འཆར་གྱི་ཐོག་ནས་བསམ་འཆར་མང་པོ་ཡག་པོ་སླེབས་ཡོང་དུས་དེའི་ཐོག་ནས་རེ་བ་འདུག་སྟེ། ཡིན་ནའི་ད་གསུམ་པ་དེའི་ཐོག་ལ་ང་བློ་ཕམ་ག་རེ་ཡོད་ཟེར་ན། ཐོག་མར་ཚོགས་འདུ་ངོ་སྤྲོད་བྱེད་དུས་སྒང་ལ་ད་འདི་གོ་སྒྲིག་ཞུ་མཁན་བརྩོན་འགྲུས་ལྟ་བུ་ཞིག་ཡིན་པ་ཡིན་ན། ང་ཚོ་ཚོགས་པ་བཙུགས་ཡ་མེད། ང་ཚོ་ལས་འགུལ་སྤེལ་ཡ་ཡིན་ཟེར་བྱས་པ་རེད་པ། ཡིན་ནའི་རང་བཙན་ལྟ་བུའི་ལས་འགུལ་དེ་སྒྲིག་འཛུགས་ཅིག་མེད་པ་ཡིན་ན་མཇུག་སྐྱོང་བྱེད་ཡ་ལ་ཁག་པོ་ཡོད་རེད། དེ་ཡིན་དུས་སྒང་དེའི་གི་ཐོག་ལ་ང་རའི་ངོས་ནས་བློ་འཚབ་ཡོད། དེ་ཡིན་དུས་སྒང་ལ་དཔེར་ཆ་བཞག་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དང་བླངས་བྱས་ནས་ཁོར་ཡུག་གཙང་མ་བཟོ་ཡ་དང་ཡར་མར་ཟེར་མཁན་དེ་ཚོ་འཕྲལ་སེལ་འཕྲལ་སེལ་གྱི་ལས་ཀ་རེད། དེ་ལ་སྒྲིག་འཛུགས་དགོས་མ་རེད། རང་བཙན་འཐབ་རྩོད་ཟེར་མཁན་དེ་ལྷག་པར་དུ་ང་ཚོ་བོད་རྒྱལ་ཁབ་ཆུང་ཆུང་འདི་ལ་ ཁ་གཏད་དགྲ་བོ་རྒྱ་མི་སྟོབས་ཆེན་རྒྱལ་ཁབ་དེ་ཐུག་བསྡད་དུས་སྒང་ལ་སྒྲིག་འཛུགས་ཅིག་མེད་པའི་ཐོག་ནས་ང་ཚོ་ལས་འགུལ་ལ་མཇུག་སྐྱོང་བྱེད་ཡས་ཁག་པོ་ཡོང་གི་རེད། བྱས་ཙང་སྒྲིག་འཛུགས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟའི་གི་རྒྱལ་ཡོངས་རང་བཙན་ཚོགས་ཆེན་ཚོགས་ཡས་དེ་ཅིག་སྒྲིག་འཛུགས་རང་བཞིན་ལྡན་པའི་གི་ཚོགས་འདུ་ཅིག་ཆགས་ཡོད་མ་རེད། དེ་དང་གཅིག་ད་ལྟ་རང་བཙན་འཐབ་རྩོད་པ་མང་པོ་ཅིག་གིས་སོ་སོའི་གི་ལྷག་བསམ་དང་སེམས་ཤུགས་འཁྱེར་བྱས་འགན་ཁུར་ཡོད་པའི་གི་ཐོག་ནས་རང་བཙན་གྱི་མིང་ཚིག་འདི་མ་བརླག་པའི་གི་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡས་འདྲ་པོ་ཞིག་ཆགས་བསྡད་ཡོད་རེད། རང་བཙན་གྱི་གྲ་སྒྲིག་གནང་ཁའི་ཉིན་ཀ་ནས་རང་བཙན་ཚོགས་ཆེན་ཚོགས་པ་རེད། ཚོགས་ཆེན་དེའི་འབྲས་བུ་ཞེ་དྲག་གི་ཡག་པོ་མཐོང་སོང་། ལོ་གཞོན་སྐྱེས་མང་པོ་ཅིག་སླེབས་ཤག་མཐོ་སློབ་སྤུ་གུ། ང་རང་ཆ་བཞག་ན་1987་ལོ་ལ་བོད་ལ་ཆབ་སྲིད་བཙོན་པ་བཙོན་ཟུར་ཅིག་ཡིན་རེད་བ། ད་ལྟ་སུད་སི་ལ་བསྡད་ཡོད། བལ་ཡུལ་ནས་བྱས་ཤར་རྐྱང་སུད་སི་ལ་ཡོང་རྒྱུ་ཅིག་ཡིན། ད་བོད་ལ་ལྷ་ས་བར་སྐོར་ལ་སྐད་འབོད་བརྒྱབ་ནས་སྐོར་ར་གསུམ་སྐོར་ར་བསྐོར་ནས་རྫོང་སྒོ་བརྒྱབ་ནས་བོད་རང་བཙན་གཙང་མ་ཡིན་ཟེར་ལབ་རྒྱུ་ཅིག་པས། མུ་མཐུད་ནས་ད་ག་རང་ཡིན། ད་ད་ལྟ་ཡིན་ནའི་ལས་མི་ཁ་ཤས་འདྲ་མ་འདྲ་བཤད་ཀྱི་དེ་མི་དེ་ཚོ་ཁ་ལ་ཉན་གྱི་མེད་རེད་བ་ལ། བོད་རང་བཙན་མ་ཐོབ་པའི་ལྟ་བ་ལམ་ཕྱོགས་ད་ག་རང་ཡིན། དེ་རིང་དམིགས་བསལ་ང་ཚོ་ལ་དེ་འདྲས་ཀྱི་བཀའ་སློབ་དེ་འདྲས་གང་ཡང་བྱུང་ཡོད་མ་རེད། ཨ་ནི་ཉེ་ལམ་ད་ལོ་མང་པོའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་རྩ་དོན་གྱི་སྐོར་བཀའ་སློབ་མང་པོ་ཅིག་གནང་ཡོད་རེད། ཨ་ནི་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་གཅིག་དེ་སྐྱབས་མགོན་རིན་པོ་ཆེ་ཆོས་ཕྱོགས་ཀྱི་རྒྱལ་ཆེན་ཅིག་ཡིན་པའི་ཆ་ནས་ཨ་ནི་ནང་པ་སངས་རྒྱས་ཆོས་ཀྱི་འགྲོ་སྟངས་ཐོག་ནས་མང་པོ་ཅིག་བཀའ་སློབ་ཤུགས་ཆེན་པོ་གནང་བཞག་ཡོད་རེད། ད་ཡིན་པ་ཡིན་ནའི་བོད་ལ་དམིགས་བསལ་གྱི་བོད་མི་རིགས་ཀྱི་ཆབ་སྲིད་དང་འབྲེལ་བའི་གི་བཀའ་སློབ་ད་ཏོག་ཙམ་ཉུང་ངུ་འདྲ་ཅིག་ཆགས་བསྡད་འདུག་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་ད་ང་ཚོའི་དགྲ་བོ་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དམག་དོན་གྱི་ཐོག་ནས་འཛམ་གླིང་ནང་ནས་ཅིག་སྟོབས་ཆེ་ཤོས་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་རང་བཙན་གྱི་འཐབ་རྩོད་དེ་ལ་ཡང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་དེ་ཙམ་མེད་པའི་གནས་སྟངས་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོའི་གི་རྒྱལ་ཁབ་ཆེད་དུ་སོ་སོ་རང་ལ་འགན་ཡོད་པ་སོང་ཙང་ཨ་ནི་ཅིག་ང་ཚོའི་གི་ད་ད་ལྟ་བར་དུ་ཡ་རང་བཙན་འཐབ་རྩོད་པ་ཚང་མས་ཅིག་འཇོན་ན་རེད་མ་འཇོན་ན་རེད། གང་ལྟར་འཐབ་རྩོད་བྱེད་དུས་ཙམ་པ་ལ་ད་འདིའི་ཚོགས་ཆེན་འདི་ལ་ཡ་དམིགས་བསལ་གྱི་ད་སྔས་མ་རང་བཙན་འཐབ་རྩོད་པ་ད་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་སྐད་གྲགས་ཡོད་པ་མང་པོ་ཅིག་དེ་ཚོ་མང་པོ་ཕེབས་ཡོད་པ་གང་ཞིག་ལ་ཡ་ཨ་ནི་ཅིག་གཞོན་སྐྱེས་དང་མཐོ་རིམ་སློབ་གྲྭ་ལ་ཕེབས་བཞིན་པ་གི་ཨ་ནི་ཅིག་གཞོན་སྐྱེས་ཤེས་ཡོན་གཉིས་ལྡན་ཅན་ཨ་ནི་ཅིག་སོ་སོ་ཅིག་བོད་ཀྱི་བདག་དབང་སླར་གསོ་ཟེར་ན་རེད། བོད་རང་བཙན་གྱི་ད་ང་ཚོ་གི་འཐབ་རྩོད་དེ་ད་མ་ཤི་བ་གསོན་པོ་གནས་ཡག་གི་ཆེད་དུ་ད་ཕེབས་བསྡད་མཁན་གྱི་ད་དེ་འདྲའི་དཔེ་མང་པོ་ཅིག་འདུག་དེ་དེ་འདྲའི་ལྟ་ཡིན་དུས་ཙམ་པ་ལ་ང་ཚོའི་མ་འོངས་པའི་འཐབ་རྩོད་དེ་ལ་ཅིག་རེ་བ་འདུག་བསམ་བསམ་གྱི་ཚོར་བ་དེ་འདྲ་ཞིག་སླེབས་སོང་། དེ་རིང་སྐྱབས་མགོན་རིན་པོ་ཆེས་དམིགས་བསལ་བཀའ་སློབ་ག་རེ་སྩལ་ཡོད་ན། དམིགས་བསལ་བཀའ་སློབ་གང་ཡང་སྩལ་མ་སོང་། ང་ཚོ་ད་རེས་མཇལ་ཁ་ཞུ་མཁན་ཚང་མ་ལ་ཡ་ཨ་ནི་ག་ས་སྐུ་པར་མཉམ་པོ་སྒྲོན་བྱས་དེ་འདྲ་ར་བཞག་མ་གཞི་དམིགས་བསལ་བཀའ་སློབ་གང་ཡང་བྱུང་མ་སོང་། ད་ཅིག་རང་བཙན་གྱི་འཐབ་རྩོད་དང་འབྲེལ་ནས་ཅིག་མང་ཚོགས་ལ་རེ་སྐུལ་འདྲ་ཞུ་ཡ་ཡིན་ན། ད་ང་དམིགས་བསལ་གྱི་ད་མང་ཚོགས་དམིགས་བསལ་གྱི་ད་ཅིག་རང་བཙན་འཐབ་རྩོད་ཁོ་ན་གི་ཆེད་དུ་དམིགས་བསལ་གྱི་ང་འདི་རེ་སྐུལ་འདྲ་བོ་དེ་འདྲའི་ཁས་དམིགས་བསལ་བཞེས་མེད། ཡིན་ན་ད་ནི་གི་སོ་སོའི་ལྟ་གྲུབ་ག་རེ་འཛིན་མིན་ན་མ་གཏོགས་ཡ་ནི་གི་མི་མང་གི་མགོ་ལྕོག་རྒྱག་དགོས་ཡ་དེ་ཧ་ལས་པ་གི་གལ་ཆེན་པོ་རེད་མ་གཏོགས་མ་ནི་གི་ང་ཚོའི་མང་ཚོགས་ཚང་མ་རང་ད་ག་ཟིག་ཅིག་ཞུ་ཁ་བཏང་ཡ་ཙམ་ཟིག་འཐབ་རྩོད་པ་དེ་ཚོ་ལ་ཁ་བཏང་ཡ་ཙམ་ཟིག་མིན་ཤེས་གི་མེད་ཡིན་ན་ནི་གི་ཨ་ནི་ཁ་མ་བཏང་ན་ཡག་གི་རེད། དེའི་ནུས་པ་མ་གཏོགས་མེད་ཡིན་ན་ལས་ཀ་དེ་བྱེད་ཀྱི་མེད་རེད། དེ་བྱེད་དུས་ཙམ་པ་ངེས་པར་དུ་ང་ཚོ་ལ་ཅིག་འཐབ་རྩོད་ཀྱི་སྒང་ལ་ལས་ཀ་བྱེད་དགོས་ཡ་དང་མི་མང་མགོ་ལྕོག་རྒྱག་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་མི་མང་མགོ་ལྕོག་མ་བརྒྱབ་པའི་དཀའ་ངལ་དེ་ཆེ་ཤོས་རེད་བསམ་གྱི་འདུག་དེ་འདྲའི་ཅིག་ངས་རེ་སྐུལ་ཞུ་ཡ་ཡིན་པ་དེ། བོད་རང་བཙན་ཚོགས་ཆེན་གྱི་ཉིན་མཐའ་མ་དེ་ཁེལ་རོ། ཉིན་མཐའ་མ་ད་དེ་ནི་ཅིག་ཚོགས་ཞུགས་པ་མང་པོ་ཅིག་ལ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པ་རེད། ནི་རྒན་ལགས་དེ་རིང་མཇལ་ཁ་ཞུ་ག་མ་ཕེབས་པའི་རྒྱུ་མཚན་ག་རེ་ཡིན་ན། དེ་རེད། ད་ལྟའི་ཚོགས་འདུ་འདི་ལ་ཁྱད་མེད་ཁུར་བྱས་ནས་རྒྱག་རང་ཁུངས་བྱས་ནས་སླེབས་ཡ་དེ། གཅིག་ནས་བསམ་ཚུལ་ཡག་པོ་ཡོང་གི་འདུག་འདི་ལ་རེ་བ་ཆེན་པོ་འདུག་གཉིས་ནས་དོ་བདག་རེ་རེ་གིས་ཁུར་བྱས་ནས་སོ་སོའི་སེམས་ཤུགས་བྱས་པ་དེ་ཧ་ལས་པ་རེད། དེ་འདྲ་ཡིན་དུས་གང་ལ་ངའི་གནས་ཚུལ་འདི་ད་ལམ་ཡོད་མ་ལ་སྐྱོན་འཛུགས་བྱས་པ་དང་དེ་འདྲའི་ཐོག་ནས་ཚང་མའི་སྤྱི་ཚོགས་ནང་ལ་ད་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་གང་ལ་ང་ཁོང་ཚོ་མཉམ་དུ་མཇལ་ཁ་བཅར་བ་ཡིན་ན་ཡང་ང་རྒན་པ་ཡིན་པའི་ཆ་ནས་གཞན་པ་འཇོན་ཐང་དང་དེ་འདྲའི་ཐོག་ནས་མ་རེད། ཤེས་ཡོན་སློབ་སྦྱོང་ཐོག་ནས་མ་རེད། རྒན་པ་ཡིན་པའི་ཆ་ནས་རེད། རང་བཙན་གྱི་ཐོག་ལ་ཐོག་མ་བཤད་མཁན་ཡིན་པའི་ཆ་ནས་ཡང་ང་ཁོང་ཚོ་ལ་འབྲེལ་བ་ཡོད་པ་དེ་དགོངས་ཚུལ་ནོར་བ་ཅིག་སླེབས་པ་ཡིན་ན་དེ་འགྲིག་གི་མི་འདུག་དེ་ཡིན་དུས་ཁོང་ཚོ་ཁོང་ཚོ་རང་བྱས་པ་རེད། ང་ལ་འབྲེལ་བ་ཡོད་མ་རེད། ང་དགའ་པོ་བྱས་ནས་རྒྱབ་སྐྱོར་བྱས་ནས་བཅར་བ་རེད་མ་གཏོགས་ཚོགས་འདུ་འདི་བཙུགས་ཡག་དང་དེའི་ཐོག་ལ་ང་ལ་འབྲེལ་བ་མེད་པ་དེ་བསྟན་ཡག་དོན་དག་ལ་ངས་མཇལ་ཁ་བཅར་མེད།